ང་ཚོ་ག་རེ་ཐག་བཅད་ཐུབ་ཀྱི་རེད་ཟེར་ན། གཞན་དག་གང་ཐག་བཅད་ཐུབ་མ་རེད་པ། དེ་ནས་གཞན་དག་གང་ཐག་བཅད་ཐུབ་ཀྱི་མ་རེད་དེ། ཐག་བཅད་ཐུབ་པ་དེ་ག་རེ་ཟེར་ན། ང་ཚོ་ཤི་གི་རེད་ཟེར་ཡ་དེ་ཐག་བཅད་ཐུབ་ཀྱི་རེད་པ། ང་ཚོ་དུས་རྒྱུན་འདི་རྟགས་གསལ་སྟེང་དུ་བཤད་པ་ནང་བཞིན་རེད། སྐྱེས་ཙམ་ཉིད་ནས་ཨ་ནི་ཁོ་འཆི་བའི་བདག་ཉིད་དུ་གྲུབ་ཚར་རེད། རྐྱེན་གཞན་དག་ཅིག་གིས་ཁོ་འཆི་བ་བཟོ་དགོས་མ་རེད། སྐྱེས་པ་ཁོ་རང་ཨ་ནི་འཆི་བའི་རྐྱེན་ཆགས་འགྲོ་གི་རེད། སྐྱེས་ཙམ་ཉིད་ནས་འཆི་བའི་བདག་ཉིད་དུ་གྲུབ་པ་ཡིན་གསུངས་པ་རེད་པ། སྐྱེས་ཙམ་ཉིད་ནས་འཆི་བའི་བདག་ཉིད་དུ་གྲུབ་པ་ཟེར་དུས་ཙང་ནས། སྐྱེས་ཚར་ནས་ཨ་ནི་ཅིག་འཆི་བའི་རྐྱེན་ཟེར་ཡ་ཅིག་ལོགས་པོ་ཅིག་ཟུར་དུ་དགོས་པ་མ་རེད། སྐྱེས་པ་ཁོ་རང་འཆི་བའི་རྐྱེན་ཆགས་འགྲོ་གི་རེད་གསུངས། དེ་འདྲ་ཡིན་དུས་ཙང་ནས་འཆི་རྒྱུ་ཡིན་པ་ཐག་ཆོད། དེ་ནས་ག་དུས་ཤི་གི་ཡོད་མེད་ཧ་གོ་ཡ་མ་རེད། འཆི་བའི་རྐྱེན་ནི་མང་པོ་ཡོད་རེད། སྔར་ལས་དེང་སང་མང་ཡོད་རེད། དཔེར་ན་བོད་སྔོན་མ་བསྐལ་པ་སྔ་མ་རེ་ཆ་བཞག་པ་ཡིན་ན། ད་ཅིག་ན་ཚས་ཤི་གི་ཡོད་འགྲོ། ན་ཚས་ཤི་ཡ་གཅིག་བྱས། འབྱུང་བའི་འཇིགས་པས་ཤི་ཡ་རུ་གཅིག་བྱས། དེ་ནས་ཅིག་རྒྱལ་པོའི་ཆད་པ་ལ་སོགས་པའི་འཇིགས་པ་བརྒྱད་དང་16་གིས་འཆི་བ་རུ་ཅིག་ཡོང་གི་རེད་བ། ད་དེང་སང་ཐོས་པ་དངོས་གནས་དེ། གནམ་གྲུས་ཤི། མོ་ཊས་ཤི། རི་ལུས་ཤི། དེ་ནས་སྦག་སྦག་གིས་ཤི་ཟེར། ད་འདྲ་མི་ཡོང་། ད་གློག་གིས་ཤི། དེ་ད་དེ་ཚོ་ཡང་འཇིགས་པ་བརྒྱད་དང་16་ནང་ཕར་བཅུག་ཞུ་དགོས་ཟེར། ད་དེ། ད་ཡིན་ནའི་སྡུག་ཤོས་རེད། འདི་ལ་ཡང་འཇིགས་པ་བརྒྱད་དང་16་སྐྱོབ་ཡག་གི་སྒྲོལ་མ་མ་གཏོགས། འཇིགས་པ་གློག་གི་འཇིགས་པ་ལས་སྐྱོབ་པའི་སྒྲོལ་མ། མོ་ཊའི་འཇིགས་པ་ལས་སྐྱོབ་པའི་སྒྲོལ་མ། ད་འདྲ་ཟེར། ཡང་མོ་ཊའི་འཇིགས་པ་ལས་སྐྱོབ་པའི་སྒྲོལ་མ་དེ་ཕྱག་ལ་ཅིག་མོ་ཊ་རེ་ཞིག་བསྣམས་ཡག་དགོས་མེད་འགྲོ། ད་གང་ལྟར་ཡང་། ཤི་ནས་འཁོར་བའི་སྡུག་བསྔལ་གྱི་ནང་དུ་སླར་ཡང་འཁོར་ཡོང་གི་རེད། སར་ཀལ་ནང་བཞིན་བྱས་ནས་པའི་སྐོར་ར་རྒྱག་ནས། ཁོ་ངེས་པས་དེང་སང་དེ་ནས་པའི་གར་སོ་ཐར་པ་སྒྲུབ་པའི་གོ་སྐབས་ཡོད་པའི་སྐབས་སུ་ད་མི་སྒྲུབ་ཀ་མེད་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཞིག་སྒྲུབ་པ་ཡིན་ན་དང་པོ་ག་རེ་བྱ་བར་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་དགོས་སྙམ་པའི་བློ་བཅོས་མ་མ་ཡིན་པ་ཞིག་སྐྱེ་དགོས་རེད། དེ་སྐྱེས་པ་དེ་ལག་ལེན་དུ་བསྟར་དགོས་རེད། ལག་ལེན་དུ་མ་བསྟར་ན་ག་རེ་ཆགས་འགྲོ་རེད་ཟེར་ན། འཇུག་པ་སེམས་ཀྱི་རྒྱུད་ལ་མི་ལྡན་པ་ཆགས་འགྲོ་རེད། སེམས་བསྐྱེད་པ་ཙམ་ཞིག་གིས་མི་ཕན་པ་དེ་ལག་ལེན་བསྟར་དགོས་རེད། འཇུག་པ་སེམས་ཀྱི་རྒྱུད་ལ་མ་ལྡན་ན་ད་ལན་གྱི་མི་ཚེ་དེ་ལ་སངས་རྒྱས་སྒྲུབ་པའི་སྐལ་བ་ཆད་འགྲོ་རེད། སྨོན་ལམ་ཙམ་ཞིག་གིས་སངས་རྒྱས་ཀྱང་འགྲུབ་ཡོང་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་འཇུག་པ་སེམས་ཀྱི་རྒྱུད་ལ་སྐྱེས་ནས་ད་སྦྱོར་བ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལ་འཇུག་དགོས་རེད། དེ་མ་འཇུག་པ་ལ་ཚེ་འདི་ལ་ཚེ་དེ་ལ་དེ་སངས་རྒྱས་སྒྲུབ་པའི་སྐལ་བ་ཆད་འགྲོ་གི་རེད། མདོར་ན་སེམས་ཅན་ཐམས་ཅད་ཀྱི་དོན་བྱ་དགོས་སྙམ་པའི་བློ་ལྷན་ཅིག་གིས་སྐྱེ་བའི་གོང་དུ་ངེས་པར་སེམས་ཅན་ཐམས་ཅད་ལ་ཉེ་རིང་སྙོམས་པའི་ཚད་མེད་བཞི་མི་སྐྱེ་བ་མི་སྲིད། སེམས་ཅན་ཐམས་ཅད་ཀྱི་དོན་བྱ་དགོས་སྙམ་པའི་གི་དེ་འདྲའི་གི་བློ་བཅོས་མ་མ་ཡིན་པ་བྱང་ཆུབ་ཀྱི་སེམས་ད་སྨོན་པ་སེམས་ཀྱི་དེ་འདྲའི་ཅིག་མ་སྐྱེས་པའི་གོང་དུ་ག་རེ་བྱ་དགོས་རེད་ཟེར་ན། ངེས་པར་དུ་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་བྲལ་བའི་དེ་ནས་ཚད་མེད་བཞི་མ་སྐྱེ་ཀ་མེད་རེད། དེ་ནས་དཔེར་ན་སྙིང་རྗེ། སེམས་ཅན་ཐམས་ཅད་སྡུག་བསྔལ་ལ་བྲལ་འདོད་ཀྱི་སྙིང་རྗེ། བདེ་བ་དང་ལྡན་འདོད་ཀྱི་བྱམས་པ། དེ་ད་ག་ནང་བཞིན་བདེ་བ་དང་མི་འབྲལ་བའི་དགའ་བ། དེ་ནི་ཉེ་རིང་ཆགས་སྡང་དང་བྲལ་བའི་དེ་ནི་བཏང་སྙོམས། དེ་འདྲའི་གི་དེ་བློ་ཚད་མེད་བཞི་དེ་མི་སྐྱེ་ཀ་མེད་རེད། དེ་སྐྱེས་ན་ག་རེ་ཆགས་འགྲོ་རེད་ཟེར་ན། རང་ཕྱོགས་ལ་དར་རྒྱས་སུ་ཡོང་བ་དང་གཞན་ཕྱོགས་རྒུད་ན་ཅི་མ་རུང་སྙམ་པའི་བློ་སྐྱེ་སྲིད་མ་རེད། སོ་སོ་པའི་ཡག་པོ་ཆགས། སོ་སོའི་ཕྱོགས་དེ། སོ་སོ་དང་སོ་སོའི་ཕྱོགས་དེ། སོ་སོའི་པར་ཊི་འདྲ་བོ་དེ་ཨ་ནི་ཡར་རྒྱས་རུ་ཆགས། དར་རྒྱས་ཆགས། དེ་ཡང་དར་རྒྱས་བྱུང་བ་ཡིན་ན་སོ་སོ་དགའ་བར་བྱུང་། གཞན་ཕྱོགས་གཞན་དག་པར་ཊི་འདྲ་བོ་དེ་ཨ་ནི་མར་ཉམས་རྒུད་ཕྱིན་པ་ཡིན་ན། ད་གང་དྲག་ཉམས་རྒུད་འགྲོ་རོགས་མི་བྱེད། ཉམས་རྒུད་བྱུང་ན་གང་དྲག་མགོན་པོ་བེར་ནག་ཅན་ཏང་ཏང་ཏུང་ཏུང་ཏུང་དེ་ནི་པ་གར་ཤོག་ཡོད་པའི་ཐ་ན་པའི་མགོན་པོ་སྲུང་མ་ལ་གསོལ་ཁ་རྒྱབ། ད་དེ་བྱེད་དགོས་རེད་པ། དེ་ནས་ཡིན་དུས་ཙང་ནས་ཚད་མེད་བཞི་རྒྱུད་ལ་སྐྱེས་བསྡད་མཁན་ཅིག་གང་ཟག་ལ། དེ་ནས་རང་ཕྱོགས་དར་རྒྱས་སུ་ཡོང་བ་དང་གཞན་ཕྱོགས་རྒུད་ན་ཅི་མ་རུང་སྙམ་པའི་བློ་དེ་སྐྱེ་སྲིད་མ་རེད། མདོར་ན་དེང་སང་བོད་གངས་ཅན་ན་ཚད་མེད་བཞི་རྒྱུད་ལ་སྐྱེས་པ་ཙམ་ཡང་ཡོད་པ་ངས་མ་མཐོང་། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་བོད་གངས་ཅན་གྱི་ལྗོངས་ལ་ག་ཆགས་འདུག་ཟེར་ན། མི་སྒང་ག་ལོ་ཆགས་སྡང་ཕྱོགས་རིས་རྐྱང་རྐྱང་བྱས་ནས་པའི་ཆོས་ལུགས་ཀྱི་ཆགས་སྡང་སྡེ་ཚན་གྱི་ཕྱོགས་རིས་རྐྱང་རྐྱང་བྱས་བསྡད་འདུག་དེ་འདྲ་ཡིན་དུས་དེ་ཚོ་ལ་བལྟས་བསྡད་ན། ཚད་མེད་བཞི་རྒྱུད་ལ་སྐྱེས་པ་ཡང་ཡོད་པ་ཡང་ངས་མཐོང་མ་སོང་ཟེར། ཚད་མེད་བཞི་མུ་སྟེགས་པ་ལ་ཡོད་རེད་པ། ད་དེ་ཡང་སྐྱེས་པ་དེ་ཡང་མི་འདུག་ཟེར། ཚད་མེད་བཞི་ཕྱི་རོལ་པ་དང་ཐུན་མོང་བ་ཡིན། ཚད་མེད་བཞིའི་བློ་ཙམ་མ་སྐྱེས་པར་བསམ་གཏན་དང་པོ་དང་གཉིས་པ་ཙམ་ཡང་མི་ཐོབ་པར་གསུངས་ན། དེང་སང་ལག་ལེན་འདི་བཞིན་བྱས་ནས་སངས་རྒྱས་བསྟན་པ་སྒྲུབ་པ་ཁས་ལེན་པ་འདི་ཚོ་ལ་ལྟོས་དང་། དེ་ཚོ་ལ་མིག་ཡག་པོ་ཞིག་ལྟོས་དང་། ལར་སངས་རྒྱས་ཀྱི་བསྟན་པ་འཇིག་པའི་ཚུལ་ཡང་བཅོམ་ལྡན་འདས་ཉིད་ཀྱིས་ང་ཡི་བསྟན་པ་ནི་བདུད་དང་མུ་སྟེགས་ཀྱིས་འཇིག་པར་མི་ནུས་ལ། རང་རང་གི་ཉོན་མོངས་ཀྱིས་འཇིག་པར་གསུངས་པའི་དོན་ཡང་དེང་སང་གི་དུས་འདི་ཀར་མངོན་དུ་གྱུར་པར་སྣང་ངོ་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སངས་རྒྱས་ཀྱི་བསྟན་པ་འཇིག་པའི་གི་གནས་ཚུལ་གསུངས་ཡོང་དུས་ཙང་ན་སངས་རྒྱས་ཀྱི་བསྟན་པ་དེ་ད་ཉི་མ་གཅིག་ལ་འདི་འཇིག་འགྲོ་གི་རེད་པ། ཁོ་ག་རེ་འདུས་བྱས་རེད་པ། མི་རྟག་པའི་ཆོས་ཅན་ཡིན་ཙང་ཁོ་འཇིག་འགྲོ་གི་རེད་པ། ད་འཇིག་པའི་གནས་ཚུལ་ཞིག་གསུངས་ཡོང་དུས་ཙང་ག་འདྲ་ཞིག་འཇིག་འགྲོ་གི་རེད་ཟེར་ན། ཡང་ན་ཕྱི་ཡི་རྐྱེན་ཅིག་ལ་ལྟོས། ཕྱི་ཡི་རྐྱེན་ཅིག་ལ་ལྟོས་དགོས་རེད། ཡང་ན་ནང་གི་རྐྱེན་ཅིག་ལ་ལྟོས་དགོས་རེད་པ། ད་ཕྱི་ཡི་རྐྱེན་བདུད་དང་མུ་སྟེགས་པ་ལ་སོགས་པ་གང་གིས་ཀྱང་འཇོམས་པར་ནུས་ཀྱི་མེད་གསུངས། སངས་རྒྱས་འོད་སྲུང་གི་བསྟན་པ་དེ་དེ་ལེ་ལོ་ཆེ་དྲགས་ནས་འཇིག་སོང་རེད་གསུང་གི་འདུག་བ། དགེ་སློང་དེ་ཚོ་ད་ལེ་ལོ་ཆེན་པོ་ཡོད་ཙང་དེ་འདྲ་བྱས་ནས་ལེ་ལོ་ཆེན་པོ་ཡོད་པ་ཡིན་ཙང་འཇིག་སོང་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རྩོད་པས་འཇིག་འགྲོ་གི་ཡོད་གསུངས་རེད། རྩོད་པ་རྩོད་པ། རྩོད་པ་ཟེར་དུས་ཙང་ནས་དེ་རྩོད་པ་དེ་མི་གཞན་དག་གིས་ཕྱི་ལོགས་ནས་ཡར་ཡོང་ནས་རྩོད་པ་བྱེད་པའི་སྐད་ཆ་མ་རེད་ད། དེའི་རྩོད་པ་དེ་ག་འདྲས་སེ་ཡོང་གི་རེད་ཟེར་ན། ང་རང་ཚོ་དེ་ནི་ནང་པ་ནང་ཕན་ཚུན། ལྷག་པར་དུ་དེ་ནི་རབ་ཏུ་བྱུང་བ་ནང་ཕན་ཚུན་རྩོད་པ་བྱས་ནས་འཇིག་འགྲོ་གི་རེད་གསུངས། བྱས་ཙང་ངས་སྔོན་མ་ནས་བཤད་པ་ནང་བཞིན། སོ་སོ་རང་ཉིད་སངས་རྒྱས་ཀྱི་བསྟན་པ་བཤིག་མཁན་གྱི་དེ་ནི་པའི་གྲས་སུ་འགྲོ་ཡག་ཉེན་ཁ་ཡོད་རེད་ད། དེ་འགྲོ་དགོས་བསམ་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས། དེ་ཅིག་ཕོ་ག་རེ་བྱ་ངས་པ་ཅིག་བཞག་ངས་མིང་ཆེན་པོ་ཅིག་བཟོ་དགོས་བསམ་ན་ནི་གནས་ཚུལ་ཁག་རེད་མ་གཏོགས། གཞན་ཨ་ནི་ཅིག་ཆགས་སྡང་ཆོས་ལུགས་ཕན་ཚུན་ནང་ཕན་ཚུན་ཆགས་སྡང་ཕྱོགས་རིས་བྱ། ད་དེ་ཡག་པོ་མ་རེད། ནང་པ་སངས་རྒྱས་པ་ད་དེ་ང་ཚོ་བོད་བརྒྱུད་ནང་བསྟན་ཕན་ཚུན་ཙམ་མ་ཟད་པ། ང་ཚོ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡོད་བསྡད་པའི་ཅིག་ག་རེ་ཟེར་ཅིག་ཐེག་པ་ཆེན་པོ་ནང་ཕན་ཚུན་ཡིན་ན་རེད། ཐེག་པ་ཆུང་ངུ་ནང་ཕན་ཚུན་ཡིན་ན་རེད། ད་གང་ལྟར་ཡང་སངས་རྒྱས་ཀྱི་བསྟན་པ་ཡིན་ངོ་ཤེས་པ་ནང་ཕན་ཚུན་ཚང་མ་ལ་ཆགས་སྡང་ཕྱོགས་རིས་ཀྱི་རྩོད་པ་བྱས་ན་ཡག་པོ་ཡོད་མ་རེད། རང་རང་གི་ཉོན་མོངས་ཀྱིས་འཇིག་པ་ཡིན་གསུངས་པའི་དོན་དག་དེ་ག་རེ་ཟེར་ན། ང་རང་ཚོ་ཉོན་མོངས་པའི་ཡིད་འཁྲུགས་ནས་དེ་ནས་པའི་ནང་ཕན་ཚུན་རྩོད་པ་བྱས་ནས་དེ་འདྲ་ཅིག་འཇིག་འགྲོ་གི་རེད་གསུངས། དེང་སང་གི་དུས་འདི་ཀ་མངོན་དུ་གྱུར་པ་ན། དེ་ཡང་དང་པོ་རབ་ཏུ་བྱུང་བ་ནི་སྤྱོད་པ་ལ་མཉམ་དད་པའི་ཚུལ་འཛིན། དེ་ནས་རིམ་བཞིན་ཕམ་པ་བཞི་ལ་ལག་ལེན་དུ་བསྟར་བ་ལ་ངོ་ཚ་མེད་པར་ཕན་ཚུན་དུ་སྤྱོད། དེ་ལྟར་སྤྱད་པའི་དགེ་འདུན་གྱིས་བླ་མ་བརྒྱུད་པ་དང་བཅས་པ་དང་པོ་སྤྱོད་པ་ལས་ཉམས། སྤྱོད་པ་ལས་ཉམས་པ་ལམ་གང་བསྒོམས་ཀྱང་འབྲས་བུ་མི་སྨིན། བུམ་པ་ཆག་པ་ཆུས་མི་ཐུབ་པ་དང་འདྲ། མདོར་ན་དེང་སང་བོད་གངས་ཅན་གྱི་ཁྲོད་དུ་དགེ་འདུན་གྱི་སྡེ་དེ་དུམ་བུ་གཉིས་སུ་ངེས་པར་གདའ་སྟེ། དེ་ལ་ལ་ལ་ཞིག་མི་ཚངས་སྤྱོད་ཀྱི་ཕམ་པ་མངོན་དུ་གྱུར་པ་ལས་ཆོས་ཀྱི་སྙིང་པོར་བྱེད་པའི་སྡེ་ཚན་ཞིག་དང་། ལ་ལ་ནི་སྲོག་གཅོད་མ་བྱིན་ལེན་གྱི་སྙིང་པོར་བྱེད་པའི་སྡེ་ཚན་གཉིས་སུ་འདུག། སྤྱིར་དགེ་འདུན་ལ་གནོད་ཅིང་འཚེ་བ་ཡང་། སངས་རྒྱས་ཀྱི་བསྟན་པ་འགྲིབ་པའི་ཚེ་ནག་ཕྱོགས་ལ་དགའ་བའི་ལྷ་རྣམས་མི་ཡི་སྙིང་ལ་ཞུགས་ནས་དགེ་འདུན་གྱི་སྡེ་ལ་ཐབས་སྣ་ཚོགས་པས་གནོད་པར་བྱེད་ལ། དེའི་དགེ་འདུན་དེ་དག་ཀྱང་སེམས་རྒྱུད་མ་རུངས་པས་ལན་རྒོལ་ཞིང་སྐྱེ་བོ་མང་པོའི་སྲོག་གཅོད་པར་བྱེད་ཅིང་། དེ་མ་ཐག་འཛམ་བུའི་གླིང་དུ་སངས་རྒྱས་ཀྱི་བསྟན་པ་རྫོགས་པར་གསུངས་པ་དེའི་དུས་ལ་བབ་སྣང་། སངས་རྒྱས་ཀྱི་བསྟན་པ་མེད་པའི་རྗེས་སུ་དགེ་འདུན་གྱི་སྡོམ་པ་ལ། དགེ་སློང་གི་སྡོམ་པ་ལ་སྐྱོན་མ་བྱུང་བའི་དགེ་སློང་གི་སྡོམ་པ་འང་རང་དགར་གཏོང་བར་བཤད་ཅིང་། ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་འཇིག་སོང་ན། དགེ་སློང་གི་སྡོམ་པའི་ལྟུང་རྒྱུ་མ་བྱུང་ན་ཡང་དེ་ནི་དགེ་སློང་གི་སྡོམ་པ་རྒྱུན་ལྡན་གྱི་གང་ཟག་དེ་ཚོ་དགེ་སློང་གི་སྡོམ་པ་རང་བཞིན་གྱིས་གཏོང་འགྲོ་གི་རེད། དེ་འདྲའི་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར། དེ་འདྲའི་གི་ག་རེ་ཞུ་ད་ཅིག་དཀར་པོ་དགེ་བའི་གི་ག་རེ་ཞུ་ད་ནུས་པ་དེ་ཚོ་ཉམས་འགྲོ་གི་རེད། མཐུ་ཉམས་འགྲོ་གི་རེད་གསུངས་ཡིན། ལམ་བསྒོམས་ཀྱང་འབྲས་བུ་མི་ཐོབ་པར་བཤད། སྔོན་དགྲ་བཅོམ་པ་དགེ་འདུན་འཕེལ་གྱིས་ལུང་བསྟན་པའི་སངས་རྒྱས་ཀྱི་བསྟན་པ་འཇིག་ཚུལ་གསུངས་པ་རྣམས་མཐོང་བ་ན་དྲན་པ་སྟོར་བ་ཙམ་གྱི་སྡུག་བསྔལ་ཡོང་བ་སྣང་བ་ལ། དེང་སང་བསྟན་པ་རིམ་གྱིས་འཇིག་ཚུལ་ནམ་མཁར་སྤྲིན་ཡལ་ཡལ་དུ་འགྲོ་བའི་དུས་འདིར་རང་རེ་ཚོ་ལྷན་ཅིག་སྐྱེས་པ་འདི་བསོད་ནམས་ཟད་པ་ལ་ཨང་། ད་དེ་རེད་ཤག། དེ་ནས་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་བསྟན་པ་འདི་པའི་སྤྲིན་པ་ཡལ་འགྲོ་བ་ནང་བཞིན་སྤྲིན་པ་དེ་ཚོ་ད་ག་ལེ་ག་ལེ་ཕར་འགྲོ་ནས་ཨ་ནི་པའི་རིམ་གྱིས་ཡལ་འགྲོ་གི་འདུག་ག། དེ་ནང་བཞིན་དེ་ཆགས་འགྲོ་གི་རེད། བདག་ཉིད་ཆེན་པོ་ཀརྨ་འཕྲིན་ལས་པ། སྤྱིར་བཏང་ཀརྨ་འཕྲིན་ལས་པ་ནི་གཉིས་གསུམ་ཅིག་ཡོང་གི་ཡོད་རེད། མི་བསྐྱོད་རྡོ་རྗེ་གི་བླ་མ་ཀརྨ་འཕྲིན་ལས་པ། བླ་མ་ཆེན་པོ་བཞི་ཡི་ནང་ནས་ཨ་ནི་བླ་མ་ཀརྨ་འཕྲིན་ལས་པ་ཅིག་ཡོད་རེད། དེ་ཀརྨ་འཕྲིན་ལས་པ་དང་པོ་དེ་རེད། དེ་ནས་མི་བསྐྱོད་རྡོ་རྗེའི་སློབ་མ་ཀརྨ་འཕྲིན་ལས་པ་གཉིས་ཡོད་རེད། དེའི་ནང་ནས་ཀྱང་ཀརྨ་འཕྲིན་ལས་པ་དེ་གཅིག་རེད་ད། པར་ཁང་ལོ་ཙཱ་བ། པར་ཁང་ལོ་ཙཱ་བ་ལ་ཀརྨ་འཕྲིན་ལས་པ་བཞུགས་འདུག་བ། དེས་མཛད་བཞག་པའི་དེ་ནས་ཀརྨ་ཤིང་རྟ་ཟེར་ཆོག་བསྟན་བཅོས་ཤིག། འཇམ་མགོན་བློ་གྲོས་མཐའ་ཡས་ཀྱི་སྡོམ་པ་གསུམ་གྱི་ད་བསྟན་བཅོས་ཟེར་བ་ད་གཙོ་བོ་སྡོམ་པ་གསུམ་རེད། བརྗོད་བྱའི་ནང་དོན་གཙོ་བོ་དེ། སྡོམ་གསུམ་གྱི་བསྟན་བཅོས་དེ་ནས་ཤེས་བྱ་ཀུན་ཁྱབ་མཛོད་ཀྱི་དེ་གཞི་བཟུང་ས་རུ་དེ་ཀརྨ་ཤིང་རྟ་ཡིན་ས་རེད་བསམ་བསམ་རུ་ཞིག་འདུག། དེའི་ནང་ལོགས་ལ་དེ་ནས་སྤྱིར་བཏང་གི་དཔེ་ཆ་ཁོ་རང་གི་མཚན་རྡོ་རྗེ་འཆང་ཀརྨ་པའི་དགོངས་པ་གསལ་བར་བྱེད་པའི་ཐར་པའི་ལམ་ཆེན་བགྲོད་པའི་ཤིང་རྟ་གསུངས། བྱས་ཙང་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་དེ་ནས་དགོངས་པ་གསལ་བར་བྱེད་པའི་བསྟན་བཅོས་ཡིན་གསུངས། དེའི་ནང་ལོགས་ལ་དེ་ནས་ལྟ་བ་མེད་དགག་ཡིན་པ་སྒྲུབ་ཤོག། མི་བསྐྱོད་རྡོ་རྗེ་གི་ལྟ་བ་ཟེར་བ་མ་རེད་པ། ད་དབུ་མའི་ལྟ་བ། ད་དབུ་མའི་ལྟ་བ་ཟེར་བ་མ་རེད་པ། དེ་མེད་དགག་ཡིན་པ་སྒྲུབ་ཤོག། དེར་ད་དབུ་མ་འཇུག་པ་ལ་སོགས་པ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཟེར་བ་ད་ཡང་། དབུ་མ་ཐལ་འགྱུར་བའི་ལྟ་བ་དེ་ནི་མེད་དགག་ཡིན་པ་སྒྲུབ་ཤོག། དེ་ནས་ཡིན་དུས་ཙང་ནས་ད་དེ་ངས་ཁ་སང་བསམ་པ་ནང་བཞིན་ བཤད་པ་ནང་བཞིན་ད་རང་སྟོང་ཡིན་ན་འདྲ་གཞན་སྟོང་ཡིན་ན་འདྲ། ད་དེ་ནས་ཕྱག་རྒྱ་ཆེན་པོའི་ལྟ་བ་དང་རྫོགས་པ་ཆེན་པོའི་ལྟ་བ་གསུངས་པ་རེད་པས། ད་གང་ལྟར་ད་སྤྱིར་བཏང་གི་ཕྱག་རྒྱ་ཆེན་པོའི་ལྟ་བ་ལ་ཡང་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་ཞིག་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་གཅིག་སྙིང་པོའི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་གཅིག་དེ་གསུམ་ཡོད་གསུངས། ད་བཀའ་བརྒྱུད་ནང་ཕན་ཚུན་བཀའ་བརྒྱུད་ཀྱི་མཁས་པ་ཁ་ཤས་ཅིག་གིས་ཨ་ནི་མདོ་སྔགས་ཀྱི་ཁྱད་པར། ཕྱག་རྒྱ་ཆེན་པོ་ལ་མདོ་སྔགས་ཀྱི་ཁྱད་པར་ཞེ་དྲག་མེད་གསུངས་འདུག་མི་འགྱུར་རྡོ་རྗེ་ལ་སོགས་པ་ཁ་ཤས་ཀྱིས་དེ་ནི་ཕྱག་རྒྱ་ཆེན་པོ་ལ་དེ་མདོ་སྔགས་ཀྱི་ཁྱད་པར་ཕྱེ་ནས་གསུང་གི་ཡོད། མདོ་དང་སྔགས་ཀྱི་ཁྱད་པར་ཕྱེ་ནས་གསུང་གི་ཡོད། བྱས་ཙང་ད་ལོ་དངོས་གནས་བྱས་པ་ཡིན་ན་ང་ཚོ་བགྲོ་གླེང་སྐབས་ལ་ཡ། དེ་འདྲའི་སྐོར་ལ་ཅིག་ལྟ་བའི་སྐོར་ཅིག་བཤད་ཡ་བྱུང་ན་བསམ་སོང་སྟེ། ད་འདི་གྲ་སྒྲིག་ཡག་པོ་མ་བྱས་ན་ཅིག་བྲེལ་བ་འཚུབ་འཚུབ་བྱས་བཞག་ན་ཡག་པོ་ཡོང་ས་ཞེ་དྲག་ཡག་པོ་ཡོང་ས་མ་རེད། དེ་རིང་འདི་སང་གནངས་བགྲོ་གླེང་བྱ་ཡ་བྱས། གང་ལྟར་ཡང་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་དེ་ག་རེ་ཡིན། ད་དེ་ངོས་འཛིན་བྱ་དགོས་པ་དེ་གལ་ཆེན་པོ་ཞིག་རེད། ང་ཚོ་དེ་བཀའ་བརྒྱུད་པ་ཡིན་ཟེར་བ་རེད། ཕྱག་རྒྱ་ཆེན་པོ་ཁ་ནས་པའི་ཐོན་ཉི་མ་རྟག་པར་ཐོན་བསྡད་ཀྱི་ཡོད་རེད་དེ། ཕྱག་རྒྱ་ཆེན་པོ་དེ་གང་ཟེར་ཞེ་དྲག་ཤེས་ཀྱི་མེད་ཨ། སྔོན་མ་གཅིག་དེ་གཅིག་ལབ་སོང་། མི་ཕམ་རིན་པོ་ཆེས་གསུངས་བསྡད་མ་རེད་པ་དེ། ཕྱག་རྒྱ་ཆེན་པོ་ཟེར་དུས་གང་ཟེར་ཟེར་ལག་པ་ཆེན་པོ་གཅིག་ལབ་རེད། ད་དེ་འདྲས་ཀྱི་འཁོར་འདས་ཐམས་ཅད་ལ་ཁྱབ་པའི་ལག་པ་ཆེན་པོ་གཅིག་ག་པར་ཡོད་ན། དེ་འདྲས་ཅིག་གསུངས། འཁོར་བ་དང་མྱ་ངན་ལས་འདས་པ་ཐམས་ཅད་ལ་ཁྱབ་བྱེད་ཀྱི་ལག་པ་ཆེན་པོ་གཅིག་ག་པར་ཡོད་རེད་ཟེར། ད་དེ་ཞོག་ཟེར་ལབ་ན། ད་ནི་ངའི་ལག་པ་དེ་ཆོས་ཅན་ལབ་ནས་དེ་གཞན་པ་གང་། གླང་པོ་ཆེའི་ལག་པ་དེ། གླང་པོ་ཆེའི་ལག་པ་དེ་ཆེ་ཤོས་ཡིན་གྱི་ད་དེ་ཡིན་ཁྱབ་ཀྱི་མ་རེད། བྱས་ཙང་། ཀརྨ་པ་13བདུད་འདུལ་རྡོ་རྗེ་གི་གོ་ཉམས་ལྟ་བའི་གླུ། གོ་ཉམས་ལྟ་བའི་གླུ་ཟེར་དེ་དང་མིང་ཕར་ང་ཚོས་མིང་བཏགས་བཞག་རེད། ད་ཁོང་གིས་ཉམས་སུ་མྱོང་བའི་ཆོས་ཡིན། ལྟ་བ་དང་། ལྟ་སྒོམ་སྤྱོད་གསུམ་གྱི་མགུར་མ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ། དབུ་མ་ཁ་ཅིག་སྟོང་པའི་ཆ་ལས་ནི། སྔགས་དང་མཚུངས་ཀྱང་སྟོང་པ་བདེ་བ་མེད། སེམས་ཙམ་ཁ་ཅིག་གསལ་བའི་ཆ་ལས་ནི། སྔགས་དང་མཚུངས་ཀྱང་སྟོང་པ་བདེ་བ་མེད། སྔགས་ཀྱི་བདེ་བ། སྔགས་ཀྱི་ལྟ་བ་བདེ་སྟོང་གསལ་སྟོང་དུ་ཟུང་འཇུག་ཡིན་ཞེས། དེ་འདྲ་ཅིག་གསུངས། དེ་འདྲ་ཡིན་དུས་ཙང་ནས་དབུ་མ་ཁ་ཅིག་གིས་དེ་ནི་དཔེ་སྟོང་པའི་ཆ་ལས་སྔགས་དང་མཚུངས་པ་རེད་དེ། ཡིན་ན་ཡང་དཔེ་ག་རེ་ཞུ་རེད། གསལ་དང་བདེ་བའི་སྐད་ཆ་གང་ཤེས་ཀྱི་མ་རེད། སེམས་ཙམ་ཁ་ཤས་ཀྱིས་སེམས་ཙམ་གྱི་ཅིག་གསལ་བའི་ཆ་ནས་སྔགས་དང་མཚུངས་པ་རེད་དེ། ཡིན་ན་ཡང་ཁོ་སྟོང་པའི་ཆ་རེད་ཤག་ཤེས་ཀྱི་ཡོད་མ་རེད། སྔགས་ཀྱི་ལྟ་བ་དེ་བདེ་སྟོང་གསལ་སྟོང་ཡིན་གསུངས་འདུག་བ། དེ་ནི་ལྷག་པར་དུ་དེ་ནི་ད་འདི་གསུང་མཁན་དེ་སུ་རེད། འབྲི་གུང་སྐྱོབ་པ་རིན་པོ་ཆེ་རེད། དེ་སུ་རེད་ད་དེ། ཁོ་བོའི་དྭགས་པོ་རིན་པོ་ཆེ་རེད་པ། ཁོ་བོའི་ཕྱག་རྒྱ་ཆེན་པོ་འདི་བཅོམ་ལྡན་འདས་བྱམས་པས་མཛད་པའི་ཐེག་པ་ཆེན་པོའི་རྒྱུད་བླ་མའི་དགོངས་དོན་ཡིན་ཟེར་འདི་གསུངས་འདུག་བ། དེ་གསུང་མཁན་དེ་སུ་རེད། ད་རྗེས་ས་ཞིག་ད་གང་ཞིག་ད་གང་ལྟར་བྱས་ནས། ང་རང་ཚོ་དུས་རྒྱུན་དེ་ནས་རྒྱུད་བླ་མའི་གི་འཁོར་ལོ་བར་པ་ནས་གསུངས་པའི་གི་དེ་ནས་ག་རེ་ཞུ་བ་ད་ལྟ་བ་ཟེར་མ་རེད་པས། ད་དེ་གཞན་སྟོང་ལྟ་བ་འདྲ་བ་ཅིག་རེད་པ། ད་གཞན་སྟོང་ལྟ་བ་ཟེར་ལབ་ཐུབ་ཀྱི་ཡོད་ན་མེད་ན་ད་གཞན་སྟོང་འདྲ་ཅིག་རེད་ད། ཀུན་མཁྱེན་དེ་ནི་ཇོ་ནང་པ་དང་། དེ་ནས་གསེར་མདོག་པ་ལ་སོགས་པས་བཤད་པའི་གཞན་སྟོང་དེ་ཡིན་མིན་ཧ་མ་གོ། ད་གང་ལྟར་ཡང་དེ་གཞན་སྟོང་ནི་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་གཉུག་མ་དང་གློ་བུར་བའི་ཅིག་ཁྱད་པར་བཤད་ཡ་དེ། འཁོར་ལོ་ཐ་མའི་སྐབས་ལ་མ་གཏོགས་ཅིག་འཁོར་ལོ་བར་པའི་སྐབས་ལ་གཉུག་མ་དང་གློ་བུར་བའི་སྐད་ཆ་རེ་ཞེ་དྲག་ཡོང་བསྡད་ཀྱི་མེད་པའི་བཟོ་འདྲ་ཞིག་རེད་འདུག་བ། གཉུག་མ་དང་གློ་བུར་བ་ཟེར་ཡ་དེ་སྐད་ཆ་དེ་ཞེ་དྲག་ཡོང་གི་མི་འདུག་བ། དེ་ནས་དུས་ཙང་ནས། ཅིག་ལྟུང་གཞི་ཆོས་ཅན་གཉུག་མའི་སེམས་ལ་གློ་བུར་གྱི་དྲི་མའི་ཆོས་ཀྱིས་སྟོང་པ། ད་དེ་འདྲས་ཀྱི་ག་རེ་ཞུ་རེད། ད་གཞན་སྟོང་གི་ལྟ་བ་གསུངས་མ་རེད་པས། ད་དེ་ཅིག་འཁོར་ལོ་བར་པའི་འཁོར་ལོ་ཐ་མའི་སྐབས་སུ་མ་གཏོགས་པ་ཅིག་གསུངས་མེད་པ་འདྲ། ད་དེ་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་དེ་ཕལ་ཆེར་དེ་བཞག་དགོས་རེད་ཟེར་དེ་གསུངས་གནང་འདུག་བ། དེ་ནས་ཡིན་དུས་ཙང་ནས་ད་དེ་མདོ་ལུགས་ཀྱི་ཕྱག་ཆེན་སོགས་ཆགས་འགྲོ་གི་རེད་བ། ད་སྔགས་ལུགས་ཀྱི་ཕྱག་ཆེན་སོགས་བདེ་བ་ཆེན་པོས་ཁྱད་པར་དུ་བྱས་པ་ཅིག་དགོས་རེད་བ། སྔགས་ཐུན་མོང་མ་ཡིན་པའི་ཕྱག་རྒྱ་ཆེན་པོ་དེ། སྔགས་བླ་མེད་ཀྱི་ཐུན་མོང་མ་ཡིན་པའི་ཕྱག་རྒྱ་ཆེན་པོ་དེ། བདེ་བ་ཆེན་པོས་ཁྱད་པར་དུ་བྱས་པ་ཅིག་དགོས་རེད། དེ་ཡིན་དུས་ཙང་ནས་ད་དེ་མེད་པའི་བཟོ་འདྲ། ད་དེ་ཡིན་དུས་ཙང་ནས། ཕལ་ཆེར་བོད་གངས་ཅན་ལྗོངས་ཀྱི་མཁས་པ་ཡོངས་སུ་རྫོགས་པ་དེ་ཕལ་ཆེར་ཞལ་མཐུན་པ་ག་རེ་རེད་འདུག་ཟེར་ན། ཡུལ་གྱི་ལྟ་བ་ལ་མདོ་སྔགས་གཉིས་ལ་བའི་མཐོ་དམན་གྱི་ཁྱད་པར་མེད། ཡུལ་ཅན་གྱི་ལྟ་བ་ལ་དེ་ནི་ཁྱད་པར་ཡོད་དེ་ནི་གསུངས་གནང་འདུག་བ། དེ་ནས་ཡིན་དུས་ཙང་ནས། ཡུལ་གྱི་བའི་སྤྲོས་པ་བཅད་ནས་དཔེར་ན། འཁོར་ལོ་བར་པའི་གནས་སྐབས་སུ་ད། རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་དེའི་དགོངས་པ་འགྲེལ་བའི་བསྟན་བཅོས་ད། དབུ་མ་རྩ་ཤེ་འཇུག་གསུམ་ལ་སོགས་པ་དེ་ཚོའི་ནང་ནས་ཨ་ནི་བའི་ཡུལ་གྱི་སྤྲོས་པ་བཅད། ད་ཡུལ་གྱི་སྤྲོས་པ་མ་བཅད་ན། ད་ཡུལ་ཅན་དེ་ ཡུལ་ཅན་རྐྱང་རྐྱང་བཤད་བསྡད་ན་ཡང་དེ་ཉེན་ཁ་འདུག་བ། ཅིག་ཕྱི་རོལ་མུ་སྟེགས་པ་ནང་བཞིན་ཅིག་རྟག་པ་དང་གཅིག་པུ་དང་རང་དབང་བ་དང་དེ་ནས་དེ་བས་ཅིག་དེ་འདྲས་ཀྱི་བས་གར་སོང་ཅིག་རྟག་མཐར་ལྷུང་འགྲོ་ཡ་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཡུལ་གྱི་སྤྲོས་པ་བཅད་དགོས་པ་དེ་གལ་ཆེན་པོ་ཡིན་པ་འདྲ། ཡུལ་གྱི་སྤྲོས་པ་བཅད་པའི་སྟེང་དུ་དེ་ནས་ཡུལ་ཅན་གྱི་ལྟ་བ་གཏན་ལ་ཕབ་པ་ཡིན་ན་དེ་ནས་ཅིག་གར་ཞུ་བའི་རྟག་ཆད་ཀྱི་མཐའ་ལ་མི་ལྷུང་བ་འདྲ་པོ་ཅིག་ཡོང་གི་མེད་འགྲོ་བསམ་དེ་འདྲ་འདྲ་པོ་ཅིག་དྲན་གྱི་འདུག་ད་གང་ལྟར་ཡང་ངས་འདི་ལྟར་ཟེར་ཡ་དེ་ག་རེ་རེད་ཟེར་ན། མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་དེ་ག་རེ་རེད། དེ་གཅིག་རེད། མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་དང་། དེ་ནས་ཀུན་མཁྱེན་ཇོ་ནང་པས་བཞེད་པའི་དེ་ནས་གཞན་སྟོང་གི་ལྟ་བ་གཉིས་ལ་ཁྱད་པར་ཡོད་རེད་དང་ཡོད་མ་རེད། དེ་དྲི་བ་གཉིས་པ་རེད། དེ་ནས་རང་ལུགས་ཀྱི་དེ་ནས་རང་ལུགས་ཀྱི་ཟེར་བ་རེད་པ། ད་རང་ལུགས་ཟེར་ན་ཁྱད་མཚར་རེད། རང་ལུགས་གཞན་ལུགས། ད་གང་ལྟར་དྭགས་བརྒྱུད་གྲུབ་ཆེན་ནས་གསུངས་པའི་དེ་ནས་ད་ག་རེ་རེད། ལྟ་བ། ད་མེད་དགག་ཡིན་པ་གཞི་བཞག་བྱས་ན་གནས་སྐབས་མེད་དགག་དེ་ག་རེ་རེད། ད་དེ་ཨ་ནི་མདོ་ལུགས་ཕྱག་རྒྱ་ཆེན་པོའི་ལྟ་བ་རེད་དམ་མ་རེད། ཡང་ན་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་ཟེར་དུས་ཙང་དེ་མ་ཡིན་པ་ཟུར་པ་ཅིག་ཞོག་དགོས་རེད་དམ་མ་རེད། ད་དེ་ཚོ་བསམ་བློ་གཏོང་དགོས་དེ་གལ་ཆེན་པོ་ཞིག་རང་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ཕྱག་ཆེན་པ་ཡིན་བཀའ་བརྒྱུད་པ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་པ། སོ་སོའི་ལྟ་སྒོམ་སྤྱོད་གསུམ་བཤད་ཡ་མེད་ན་ག་ལ་ཁག་པོ་ཆགས་ཀྱི་རེད་ད། གཞན་དག་པས་ཉམས་སུ་ལེན་ཤེས་ཀྱི་མེད་ན་ཁ་ནས་བཤད་ཡ་ཡོད་དགོས་རེད་ད། དེ་ནས་ཡིན་དུས་ཙང་ནས་ད་ཁོ་གསལ་པོ་ཞིབ་ཕྲ་ཞིག་བཤད་ཡ་མེད་ན་འདི་རེད་འདི་རེད་ཟེར་ཡ་རུ་ཅིག་བྱུང་ན་ཡག་པོ་ཡོང་གི་རེད་པ་དེ།